ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་འདི་ཚལ་ལྗང་གུ་འདི་རོ། ངེད་ཀྱི་ནང་རྒྱབ་ལོགས་ནས་བརྐོས་ཡིན་པ། འདི་ཚལ་འདི་སྤྱིར་བཏང་ང་ཚོ་གཞིས་ཆགས་ལ་སྐྱེ་གི་རེད་དོ། ང་ཚོ་ཨོ་རི་ས་གཞིས་ཆགས་ལ་ཨོ་རི་ཡ་འདི་ཚོ་གིས་ཁོ་ར་སག་ལབ་ཡིར། འདི་བཙོས་དུས་ག་ལ་རོ། ཏིས་ཅིག་དུ་གུ་བཞུར་ལབ་ཡིར་རོ། ཆུ་ཚ་བོ་ནང་ལ་ཏིས་བཙོས། དེ་ནས་ཆུ་འདི་མར་བཙགས་བྱས་ན་ནི་ཏིས་ཡག་པོ་འགྲོ་རྒྱུ་རེད། འདི་ཊ་མ་ཊོ་འདི་རྒྱབ་ལོགས་ནས་བརྐོས་ཡིན་པ། ཉིན་གུང་ཞལ་ལག་གི་ཁ་ལག་གྲ་སྒྲིག་འདྲ་བོ་བྱེད་དུས་རོ། ཨ་ནི་འདི་ཚལ་འདི་ཆུ་ཚ་བོ་ནང་བཙོས། འདི་ནས་ནི་ཆུ་འདི་མར་བཙགས་རོ། ཨ་ནི་ཁོ་ཕྱེད་ཀ་ལྷག་བཙོས་ཚར་རོ། འདི་ནང་ད་གནོད་ཡས་ཀྱི་རིགས་ད་འབུ་འདྲ་བོ་ཡིན་ན་རེད། ག་རེ་ཡིན་ན་ད་ཟས་དུག་འདྲ་བོ་ཚང་མ་མར་ཐོན་འགྲོ་རོ། འདི་ནས་ཕྱུ་ར་ཨལ་དི་ནས་ཕྱུ་ར་ཞིག་ཉོས་ཡིན་པ། ཕེ་རེ་ཤི་ཕྱུ་ར་འདྲ་བོ་བྱས། ཨ་ནི་འདི་དང་མཉམ་དུ་བརྔོས་རོ། སྐམ་བརྔོས་རྒྱག་རོ། ཡག་ཞིམ་པོ་ཆགས་ཀྱི་རེད། ང་ཚོ་གཞིས་ཆགས་ཀྱི་ཚལ་འདྲ་བོ་རེད། ད་འདི་ནི་སོན་འདྲ་བོ་ཞིག་རག་སོང་། ཨ་ནི་འདི་ནས་ད་འབྲས་ད་ལི་ཨ་ནི་ཚལ་འདི་བརྔོས། ཉིན་གུང་གི་ཁ་ལག་བཟོས་ཡིན་པ། འོ་འདི་འདྲ་བོ་རེད། ནི་ཁ་ལག་ཡག་ཞིམ་པོ་ཆགས་ཤག་ཨ་ནི་གཞིས་ཆགས་ཀྱི་ཚལ་ད་སྡེ་བ་ལ་ཡ་བཏབ་ཡ་བྱུང་བྱས་ནི་སྐྱེས་རོ། སེམས་པ་ཡ་སྐྱིད་པོ་འདྲ་བོ་ཞིག་འདུག་དེ་ནས་ཉིན་རྒྱབ་ལ་ཡ་ཨ་ནི་ཡང་ཅ་ན་དཱལ་པོག་ར་ལབ་རོ། ཧན་འདི་ང་ཚོ་གཞིས་ཆགས་ལ་དཔེ་སྐད་གྲགས་ཡོད། ཡང་འདི་ཚོུད་གསུམ་པ་བཞི་པ་ལ་ཡང་ཅ་ན་དཱལ་པོག་ར་འདྲ་བོ་ཅིག་བཟོས་ཡིན་པ། འོ་འདི་འདྲ་འདྲ་བོ་གི་ད་བརྙན་ཐུང་ཐོན་དུས་འདྲ་ལས་ནི་གུང་སེང་སྐབས་ལ་རོ། ཧན་འདི་འདྲའི་རག་ས་འདི་འདི་ཡོད། ཚང་མ་ཉོ་ཡོད་རེ་བ་ཡོད་ཤོད་ཡིན།